ད་བཞི་པ་རེད། སྣང་བ་དང་སེལ་བའི་རྟོགས་ཚུལ། སྣང་བ་དང་སེལ་བའི་ཟེར་བྱེད་སྒྲ་མ་རེད། འབྲེལ་སྒྲ་རེད། སྣང་བ་དང་སེལ་བའི་རྟོགས་ཚུལ་ཟེར་གི་རེད། ད་སྣང་བ་ཟེར་དུས། རྟོག་མེད་ཤེས་པའི་འཛིན་སྟངས་རེད། སེལ་བ་ཟེར་དུས་སྒྲ་རྟོག་གི་འཛིན་སྟངས་རེད། འདི་ལ་སྣང་བ་ཟེར་ན་རྟོག་མེད་ཤེས་པའི་འཛིན་སྟངས། སེལ་བ་ཟེར་ན་རྟོག་པའི་ཤེས་པའི་འཛིན་སྟངས་རེད། ཡང་ན་སྒྲ་རྟོག་གི་འཛིན་སྟངས་ཟེར་བ་རེད། ད་སྣང་བ་དང་སེལ་བའི་རྟོགས་ཚུལ་བཤད་པ་ལ་རྩ་བའི་ས་བཅད་གཉིས་ཡོད་རེད་ཟེར་བ་རེད། དེ་ནས་འཇུག་ཚུལ་སྤྱིར་བསྟན་པ་དང་སོ་སོའི་རང་བཞིན་ངེས་པར་བྱ་བ་གཉིས་ཡོད་པ་ལས། དང་པོ་འཇུག་ཚུལ་སྤྱིར་བསྟན་པ། འཇུག་ཚུལ་སྤྱིར་བསྟན། འཇུག་ཚུལ་ཟེར་ན་འཛིན་སྟངས་རེད། ཨ་ནི་འཛིན་སྟངས་སྤྱིར་བསྟན་པ་ཟེར་བ་རེད། དེ་ནས་དང་པོ་འཇུག་ཚུལ་སྤྱིར་བསྟན་པ། འཛིན་སྟངས་སྤྱིར་བསྟན་པ་དང་། འཇུག་ཚུལ་ཟེར་ན་འཛིན་སྟངས་རེད། འཛིན་ལུགས་རེད། རྟོག་མེད་ཀྱི་ཤེས་པའི་ཡུལ་འཛིན་ལུགས། རྟོག་པ་གི་ཡུལ་འཛིན་ལུགས། དེ་ལ་འཇུག་ཚུལ་འཛིན་སྟངས་ཟེར་བ་རེད། རྟོགས་ལུགས་ཟེར་བ་རེད། ཁ་སང་ང་ཚོ་འཇུག་ཚུལ་སྒོ་ནས་གཞལ་བྱ་གཉིས་ཟེར་བ་དང་གཅིག་པ་རེད། འཇུག་ཚུལ་སྒོ་ནས་གཞལ་བྱ་གཉིས་ཟེར་དུས་འཇུག་ཚུལ་དེ་རྟོགས་ལུགས་རེད། རྟོགས་སྟངས་རེད། ཨ་ནི་འཛིན་སྟངས་སྤྱིར་བསྟན་པ་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ། རྟོག་མེད་སྣང་བའི་སྒོ་ནས་འཇུག་ཟེར་ན། རྟོག་མེད་ཤེས་པའི་འཛིན་སྟངས་དེ་སྣང་བའི་སྒོ་ནས་འཇུག་པ་སྟེ། རང་ཡུལ་གསལ་བར་སྣང་བའི་ཆ་དེ་ལ་ཟེར་གྱི་རེད་ཟེར་བ་རེད། རྟོག་མེད་ཤེས་པའི་འཛིན་སྟངས་ནི་སྣང་བའི་སྒོ་ནས་འཇུག་སྟེ། རང་ཡུལ་གསལ་བར་སྣང་བའི་ཆ་དེ། སྒྲ་རྟོག་ཐམས་ཅད་གཞན་སེལ་ཡིན་ཟེར། སྒྲ་རྟོག་གི་འཛིན་སྟངས་དེ། སྒྲ་རྟོག་ཐམས་ཅད་ཟེར། སྒྲ་དང་རྟོག་པ་གཉིས་ཀྱི་འཛིན་སྟངས་དེ་ཟེར། སྒྲ་དང་རྟོག་པ་གཉིས་ནི་ཐམས་ཅད་ཟེར་དུས་གཉིས་ཀ་ཞེས་པའི་སྒྲ་རྟོག་གཉིས་ཀ། སྒྲ་རྟོག་གཉིས་ཀའི་འཛིན་སྟངས་དེ་གཞན་སེལ་ཏེ། རང་ཡུལ་མི་གསལ་བར་སྣང་བའི་ཆ་དེ་ཡིན་ཟེར་བ་རེད། དེ་ནས་དེ་དག་འཁྲུལ་དང་མ་འཁྲུལ་བའི་དབྱེ་བས་གཉིས། རྣམ་པ་ཡིས་དེ་དག་འཁྲུལ་དང་མ་འཁྲུལ་བའི་དབྱེ་བས་ཟེར་དུས། དེ་ནས་རྟོག་མེད་ཤེས་པའི་འཛིན་སྟངས་ལ། འཛིན་སྟངས་འཁྲུལ་བ་དང་འཛིན་སྟངས་མ་འཁྲུལ་བ་གཉིས། སྒྲ་རྟོག་གི་འཛིན་སྟངས་ལ། ཨ་ནི་འཛིན་སྟངས་འཁྲུལ་བ་དང་མ་འཁྲུལ་བ་གཉིས་གཉིས་བྱས་པས་བསྡོམས་ན་རྣམ་པ་བཞི་དང་རིགས་བཞི་ཡོད་ཟེར་བ་རེད། རྩ་བ་བཞི། ད་འགྲེལ་པ་ལ། སྣང་བ་ལ་འཁྲུལ་མ་འཁྲུལ་གཉིས་ཟེར་ཏེ། སྣང་བ་ཟེར་ན་རྟོག་མེད་ཤེས་པའི་འཛིན་སྟངས་ལ། ཨ་ནི་འཛིན་སྟངས་འཁྲུལ་བ་དང་འཛིན་སྟངས་མ་འཁྲུལ་བ་གཉིས་ཡོད་ཟེར་བ་རེད། སེལ་བ་ལ་ཟེར་ན་སྒྲ་རྟོག་གི་འཛིན་སྟངས་ལ། ཨ་ནི་འཛིན་སྟངས་ཕྱིན་ཅི་ལོག་དང་འཛིན་སྟངས་ཕྱིན་ཅི་མ་ལོག་པ་གཉིས་ཏེ་བསྡོམས་པས་བཞི་ཡོད་ཟེར་བ་རེད། ད་སྣང་བ་ལ་ཟེར་ན་རྟོག་མེད་ཤེས་པའི་འཛིན་སྟངས་ལ། ཨ་ནི་འཛིན་སྟངས་འཁྲུལ་བ་གཅིག་ཡོད་རེད། འཛིན་སྟངས་མ་འཁྲུལ་བ་གཉིས་ཡོད། སེལ་བ་ལ་ཟེར་ན་སྒྲ་དང་རྟོག་པའི་འཛིན་སྟངས་ལ་འཛིན་སྟངས་ཕྱིན་ཅི་ལོག་དང་མ་ལོག་གཉིས་ཏེ་བཞི་ཡོད་ཟེར་བ་རེད། ད་གཉིས་པ་སོ་སོའི་རང་བཞིན་ངེས་པར་བྱེད་པ་ཟེར་ན། དེ་ནི་སྣང་བ་དང་སེལ་བ་སོ་སོའི་རང་བཞིན་ངེས་པར་བྱ་བ་ལ་གཉིས། སྣང་བའི་རང་བཞིན་ངེས་པར་བྱ་བ། སེལ་བའི་རང་བཞིན་ངེས་པར་བྱ་བ་གཉིས་ཡོད་པའི་ནང་ནས་དང་པོ་སྣང་བའི་རང་བཞིན་ངེས་པར་བྱ་བ་ལ་གཉིས་ཡོད་རེད་ཟེར་བ་རེད། གཉིས། གཉིས་ཡོད་ཟེར་བ་ད་འདི་ལ་གཉིས་བྱས། དེ་ནས་སྣང་བ་སྤྱིའི་མཚན་ཉིད་བཤད་པ་དང་སོ་སོའི་དོན་གཏན་ལ་དབབ་པ་གཉིས་བྱས་གཉིས་ཡོད་པ་ལས། དང་པོ་སྣང་བ་སྤྱིའི་མཚན་ཉིད། ད་འདི་སྣང་སེལ། སྣང་བ་དང་སེལ་བའི། སྣང་བ་དང་སེལ་བའི་རྟོགས་ཚུལ་ཞེས་པའི་སྣང་བ་དེ་རེད། སྣང་བ་སྤྱིའི་མཚན་ཉིད། སྣང་བ་སྤྱིའི་མཚན་ཉིད་ག་འདྲ་ཅིག་ཟེར་གྱི་རེད་ཟེར་ན། རྟོག་མེད་ཤེས་པས་མཐོང་བ། རྟོག་མེད་ཤེས་པས་མཐོང་བ་ཟེར་ན། དེ་ནི་དོན་དག་དེ་ག་རེ། རང་ཡུལ་དེ་ནི་གསལ་བར་སྣང་བའི་ཆ་དེ། རྟོག་མེད་ཤེས་པ་ལ་རང་ཡུལ་གསལ་བར་སྣང་བའི་ཆ་དེ། ཨ་ནི་རྟོག་མེད་ཤེས་པའི་འཛིན་སྟངས་ཟེར་གྱི་རེད་ཟེར། ད་དེ་སྣང་བ་རེད། སྣང་བ་སྤྱིའི་མཚན་ཉིད། སྣང་བ་སྤྱིའི་མཚན་ཉིད་ཟེར་དུས་གང་ལ་དེ་སྣང་བ་དེ་ག་རེ། སྣང་སེལ་གཉིས་ཀྱི་ཟླས་ཕྱེ་བའི་སྣང་བ་དེ་རེད། སྣང་བ་དང་སེལ་བའི་རྟོགས་ཚུལ་ཞེས་པའི་སྣང་བ་དེ་རེད། དེ་སྣང་བ་སྤྱིའི་མཚན་ཉིད་དེ་ག་རེ་རེད་ཟེར། རྟོག་མེད་ཤེས་པས་མཐོང་བའོ། རྟོག་མེད་ཤེས་པས་མཐོང་ཟེར་དུས། རྟོག་མེད་ཤེས་པས། རྟོག་མེད་ཤེས་པ་ལ་རང་ཡུལ་གསལ་བར་སྣང་བའི་ཆ་དེ་ལ་རྟོག་མེད་ཤེས་པའི་འཛིན་སྟངས་ཟེར་གྱི་རེད་ཟེར་བ་རེད། རྟོག་མེད་ཤེས་པས་མཐོང་བ། རྟོག་མེད་ཤེས་པས་མཐོང་བ་ཟེར་ན། རྟོག་མེད་ཤེས་པ་ལ་རང་ཡུལ་གསལ་བར་སྣང་བའི་ཆ་དེ། ཨ་ནི་སྣང་བ་སྤྱིའི་སྣང་སེལ་གཉིས་ཀྱི་ཟླས་ཕྱེ་བའི་སྣང་བ་དེ་མཚན་ཉིད་ཡིན་ཟེར་གྱི་རེད། ད་གཉིས་པ་སོ་སོའི་དོན་གཏན་ལ་དབབ་པ་གཉིས། སྣང་བ་འཁྲུལ་བ་དང་མ་འཁྲུལ་བ་གཉིས་བྱས། དང་པོ་སྣང་བ་འཁྲུལ་བ་ལ། ཡང་སྣང་བ་འཁྲུལ་བ་ལ་གཉིས་ཡོང་གི་རེད་བ། དེ་ནས་མཚན་ཉིད་དང་དབྱེ་བ་བྱས་གཉིས་བྱས། གཉིས་ལས་དང་པོ་མཚན་ཉིད་ཟེར། ད་སྣང་བ་འཁྲུལ་བ་ཟེར་ན། རྟོག་མེད་ཤེས་པའི་འཛིན་སྟངས་འཁྲུལ་པ་དེ་གི་མཚན་ཉིད་རེད། ད་རྟོག་མེད་ཤེས་པའི་འཛིན་སྟངས་འཁྲུལ་པ་དེ་གི་མཚན་ཉིད་ག་རེ་ཟེར་ན། རང་མཚན་མེད་པ་མཐོང་བའོ་ཟེར་ན། དེ་ནི་རང་ཡུལ་རང་མཚན་བཏགས་པ་བ་གསལ་བར་སྣང་བའི་ཆ་དེ་ལ་ཡིན་ཟེར་རྒྱུ་རེད། རང་མཚན་མེད་པ་མཐོང་བའོ་སྟེ། རང་ཡུལ་རང་མཚན་བཏགས་པ་བ་གསལ་བར་སྣང་བའི་ཆ་ཟེར་དགོས་རེད། ད་དེ་ནི་རྟོག་མེད་འཁྲུལ་ཤེས་ལ་རང་ཡུལ་རང་མཚན་བཏགས་པ་བ་གསལ་བར་སྣང་བའི་ཆ་དེ། ཨ་ནི་ད་ལྟ་དེ་ག་སོ་རེད། སྣང་བ་འཁྲུལ་པའི་མཚན་ཉིད་ཡིན་ཟེར་དགོས་རེད། དབྱེ་ན་གཉིས་བྱས་རེད་བ། དབང་ཤེས་འཁྲུལ་པ་དང་ཡིད་ཤེས་འཁྲུལ་པ་ཟེར་བ། དབྱེ་ན་གཉིས་ཡོད་རེད་ཟེར་བ། དབང་ཤེས་འཁྲུལ་པ་ཟེར། ད་དབང་ཤེས་འཁྲུལ་པ་ག་རེ། ཟླ་བ་གཉིས་འཛིན་མིག་ཤེས་དེར། དབང་ཤེས་འཁྲུལ་པ་ཟླ་བ་གཉིས་འཛིན་ལྟ་བུའི་མིག་ཤེས་ལ་རང་ཡུལ་དེ་ནས་ཟླ་བ་གཉིས་ལྟ་བུ་རང་མཚན་བཏགས་པ་བ་གསལ་བར་སྣང་བའི་ཆ་དེ། ཨ་ནི་དབང་ཤེས་འཁྲུལ་པའི་འཛིན་སྟངས་རེད་ཟེར་བ་རེད། ད་དབང་ཤེས་འཁྲུལ་པའི་འཛིན་སྟངས་ཟེར་དུས། དེ་ནི་ཟླ་བ་གཉིས་འཛིན་གྱི་མིག་ཤེས་ལྟ་བུ་ལ་རང་ཡུལ་ཟླ་བ་གཉིས་གསལ་བར་སྣང་བའི་ཆ་དེ་རེད། ད་དབང་ཤེས་འཁྲུལ་པ། དབང་ཤེས་འཁྲུལ་པ་ལ་མང་པོ་ཡོད་རེད་དེ། དཔེ་ཞིག་བཞག་ན། དབང་ཤེས་འཁྲུལ་པ་ལ་རང་ཡུལ་གསལ་བར་སྣང་བའི་ཆ་དེ། ཨ་ནི་དབང་ཤེས་འཁྲུལ་པའི་འཛིན་སྟངས་ཀྱི་མཚན་ཉིད་རེད་ཟེར་བ་རེད། དཔེར་ན། ཟླ་བ་གཉིས་འཛིན་པའི་མིག་ཤེས་ལ་རང་ཡུལ་ཟླ་བ་གཉིས་གསལ་བར་སྣང་བའི་ཆ་ལྟ་བུ་ཡིན་ཟེར་བ་རེད། ཨ་ནི་ཡིད་ཤེས་འཁྲུལ་པ། ཡིད་ཤེས་འཁྲུལ་པ་ལ་རང་ཡུལ་གསལ་བར་སྣང་བའི་ཆ་དེ། ཡིད་ཤེས་བསླད་པ་སང་ཡིད་ཤེས་འཁྲུལ་པ་རེད། ཡིད་ཤེས་འཁྲུལ་པ་ལ་རང་ཡུལ་གསལ་བར་སྣང་བའི་ཆ་དེ་ཡིད་ཤེས་འཁྲུལ་པའི་འཛིན་སྟངས་ཡིན་ཟེར་བ། དཔེར་ན། རྨི་ལམ་དུ་རྟ་དང་གླང་པོ་ཆེ། རྟ་དང་གླང་པོ་ཆེ་གསལ་བར་སྣང་བའི་ཆ་ལྟ་བུ་དེ་ཡིན་ཟེར་བ་རེད། དེ་ཡང་ཚད་མ་རྣམ་ངེས་ལས། ངེས་པར་བསླད་པ་བསླུ་བའི་ཕྱིར། མངོན་སུམ་ལྟར་སྣང་ཟེར། ངེས་པར་བསླད་པ་ཟེར་ན། དབང་ཤེས་འཁྲུལ་པ་དང་། ཡིད་ཤེས་འཁྲུལ་པ་གཉིས་ནི་ཟེར་བ་རེད། བསླུ་བའི་ཕྱིར་ཟེར་ན་རང་ཡུལ་ལ་བསླུ་བ་རེད། རང་ཡུལ་བསླུ་བ་ཟེར་དུས་དེ་ནི་རང་ཡུལ་རང་མཚན་བཏགས་པ་བ་གསལ་བར་སྣང་བའི་ཆ་ཡོད་མཁན་ཡིན་དུས་ཟེར་བ་རེད། ད་ངེས་པར་བསླད་པ་ཟེར། ངེས་པར་བསླད་པ་ཟེར་ན་ངེས་པར་བསླད་པ་སྟེ་དབང་ཤེས་འཁྲུལ་པ་དང་ཡིད་ཤེས་འཁྲུལ་པ་གཉིས་ནི་ཟེར་བ་རེད། བསླུ་བའི་ཕྱིར་ཟེར་ན་དེ་ནི་རང་ཡུལ་རང་མཚན་བཏགས་པ་བ་གསལ་བར་སྣང་བའི་ཆ་ཡོད་པ་ཡིན་ཙང་། དེ་ནི་མངོན་སུམ་ཆགས་མ་ཐུབ་པ་རེད། མངོན་སུམ་ཆགས་མ་ཐུབ་པ་ཡིན་དུས་མངོན་སུམ་ལྟར་སྣང་ཟེར། མངོན་སུམ་རྫུན་མ་རེད་ཟེར་བ་རེད། འོ་དེ་བཤད་པ་རེད། མདོར་ན་དེ་ག་ལ་ད། སྣང་བ་དང་གསལ་བ་ཟེར་ལབ་པ་རེད། སྣང་བ་དང་གསལ་བ་ཟེར་ན། སྣང་བ་ཟེར་ན་རྟོག་མེད་ཤེས་པའི་འཛིན་སྟངས། གསལ་བ་ཟེར་ན་རྟོག་པའི་ཤེས་པའི་འཛིན་སྟངས་རེད། ད་རྟོག་མེད་ཤེས་པའི་འཛིན་སྟངས་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན། རྟོག་མེད་ཤེས་པ་ལ་རང་ཡུལ་གསལ་བར་སྣང་བའི་ཆ་ལྟ་བུ་ཅིག་ལ་མངོན་སུམ། ད་དེ་ལྟ་བུའི་རྟོག་མེད་ཤེས་པའི་འཛིན་སྟངས་དེ་ལ་འཁྲུལ་མ་འཁྲུལ་གཉིས་ཡོད་རེད། དེ་ནང་ནས་དེ་ནས་རང་ཡུལ་རང་མཚན་བཏགས་པ་བ་གསལ་བར་སྣང་བའི་ཆ་དེ། རྟོག་མེད་འཁྲུལ་པའི་ཤེས་པའི་འཛིན་སྟངས་ཡིན་ཟེར་རྒྱུ་རེད། འོ་དེ་རེད། དེ་ལ་གཉིས་ཡོད་ཅེས་པ་རེད། གཉིས་ཀྱི་ཉེ་བར་མངོན་སུམ་ལྟར་སྣང་ཞེས་གསུངས་པ་ལྟར་རོ། ད་གཉིས་པ་སྣང་བ་མ་འཁྲུལ་པ་ལའང་ཟེར་དུས། རྟོག་མེད་ཤེས་པའི་འཛིན་སྟངས་མ་འཁྲུལ་པ་དེ་ལ་ཡང་། སྣང་བ་མ་འཁྲུལ་བ་ཟེར་ན། རྟོག་མེད་ཤེས་པའི་འཛིན་སྟངས་མ་འཁྲུལ་པ་དེ་ལ་ཡང་། དབྱེ་ན་གསུམ་ཡོད་ཟེར་བ་རེད། གསུམ་བྱས་པ་རེད། མཚན་ཉིད་དབྱེ་བ། མཚན་གཞི་ལ་མཚན་ཉིད་ངེས་པར་གྲུབ་པ་དང་གསུམ་ཡོད་པའི་ནང་ནས། ཨ་ནི་དང་པོ་དེ་ནི་མཚན་ཉིད་རེད། མཚན་ཉིད། ད་རྟོག་མེད་མ་འཁྲུལ་བའི་ཤེས་པའི་འཛིན་སྟངས་ཀྱི་མཚན་ཉིད་རེད། རང་གི་མཚན་ཉིད་ཡོད་པ་མཐོང་བའོ་ཟེར་ན། རང་ཡུལ་རང་མཚན་མཚན་ཉིད་པ་གསལ་བར་སྣང་བའི་ཆ་དེ་ཡིན་ཟེར་བ་རེད། རང་གི་མཚན་ཉིད་ཡོད་པ་མཐོང་བ་ཟེར་ན། རང་ཡུལ་རང་མཚན་མཚན་ཉིད་པ་གསལ་བར་སྣང་བའི་ཆ་དེ་ཡིན་ཟེར་བ་རེད། དབྱེ་ན་གཉིས་ཡོད་རེད་ཟེར་བ་རེད། དོན་རིག་དང་། དོན་རིག་དང་། རང་རིག་དང་དོན་རིག་གཉིས་ཟེར་ན། རང་རིག་མངོན་སུམ་གྱི་འཛིན་སྟངས་དང་། དོན་རིག་མངོན་སུམ་གྱི་འཛིན་སྟངས་གཉིས་ཡོད་ཟེར་བ་རེད། དེ་ནས་དཔེར་ན་རང་རིག་མངོན་སུམ་ལ། དེ་ནས་རང་མཚན་མཚན་ཉིད་པ་གསལ་བར་སྣང་བའི་ཆ་དེ། དེ་ནས་རང་རིག་མངོན་སུམ་གྱི་འཛིན་སྟངས། དོན་རིག་མངོན་སུམ་ལ། དོན་རིག་མངོན་སུམ་ལ་རང་ཡུལ་རང་མཚན་མཚན་ཉིད་པ་གསལ་བར་སྣང་བའི་ཆ་དེ། དོན་རིག་མངོན་སུམ་གྱི་འཛིན་སྟངས་ཟེར་དགོས་རེད་ཟེར་དགོས་རེད། དེ་གི་དབྱེ་བ་ཡོད། ད་གསུམ་པ་མཚན་གཞི་ལ་མཚན་ཉིད། མཚན་གཞི་ལ་མཚན་ཉིད་ངེས་པར་གྲུབ་པ་ཟེར་ན། མཚན་གཞི་ག་རེ། མཚན་གཞི་དེ་ནི་རྟོག་མེད་ཤེས་པའི་འཛིན་སྟངས་ མ་འཁྲུལ་པ་ལྟ་བུ་གཅིག་ལ་ཟེར་བ་རེད། མཚན་ཉིད། རང་གི་རང་ཡུལ་རང་མཚན་གསལ་བར་སྣང་བའི་ཆ་ཟེར། དེ་ཏག་ཏག་ཁོ་ན་ཡོད་པར་སྒྲུབ་པ་ལ་ཟེར་བ། མཚན་གཞི་ལ་མཚན་ཉིད་ངེས་པར་སྒྲུབ་པ་ལ་ཟེར་ན། ད་ལྟ་མཚན་ཉིད་ག་རེ། རང་ཡུལ་གསལ་བར་སྣང་བའི་ཆ་དེ་རེད། སྣང་བའི། ག་ཚོད་རྟོག་མེད་ཤེས་པའི་འཛིན་སྟངས་ཀྱི་མཚན་ཉིད་དེ་རང་ཡུལ་གསལ་བར་སྣང་བའི་ཆ་དེ། རང་ཡུལ་གསལ་བར་སྣང་བའི་ཆ་དེ་རེད། ད་མཚན་ཉིད་རང་ཡུལ་གསལ་བར་སྣང་བའི་ཆ་ལྟ་བུ་དེ། ཨ་ནི་མཚན་གཞི། ད་ལྟ་དེ། རྟོག་མེད་ཤེས་པའི་འཛིན་སྟངས་འཁྲུལ་པ་དང་། མཚན་གཞི་རྟོག་མེད་ཤེས་པའི་འཛིན་སྟངས་མ་འཁྲུལ་པ་གཉིས་ཀ་ལ། ཏག་ཏག་ཁོ་རང་ཡོད་པར་སྒྲུབ་པ་ལ། དེ་ནི་ཡོད་པར་སྒྲུབ་པ་ལ་རྩ་བའི་ས་བཅད་གསུམ་ཡོད་རེད། ས་བཅད་གསུམ། དེ་ས་བཅད་གསུམ་ཡོད་ཟེར་དགོས་རེད། ད་ལྟ་གསུམ་ལས་ཟེར་དུས་དེ་ནི་ཡུལ་གྱི་གནས་ལུགས། བློ་གི་འཛིན་སྟངས་བློ་དོན་མཐུན་པར་བསྟན་པ་དང་ས་བཅད་གསུམ་ཡོད་ཟེར་དགོས་རེད། ད་མཚན་གཞི་ལ་ཟེར་ན་མཚན་གཞི་ཁྱེར་ཤོག་ཟེར་ན། རྟོག་མེད་ཤེས་པའི་འཛིན་སྟངས་འཁྲུལ་པ་དང་མ་འཁྲུལ་པ་གཉིས་ལ་ཟེར་བ་རེད། རྟོག་མེད་ཤེས་པའི་དེ་ནི་མཚན་ཉིད་རང་ཡུལ་གསལ་བར་སྣང་བའི་ཆ་ཟེར་མཁན་དེ་ངེས་པར་དུ་ཡོད་པར་སྒྲུབ་པ་ལ། ཨ་ནི་རྩ་བའི་ས་བཅད་གསུམ་གྱི་ཐོག་ནས་བཤད་དགོས་རེད་ཟེར། ཡུལ་གྱི་གནས་ལུགས། བློ་ཡི་འཛིན་སྟངས། བློ་དོན་མཐུན་པར་སྒྲུབ་པ་གསུམ་ཡོད་པ་ལས་དང་པོ་ཡུལ་གྱི་གནས་ལུགས། ཡུལ་གྱི་གནས་ལུགས་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ་ནི་ཟེར་བ་རེད། དོན་ལ་གནས་པའི་དངོས་པོ་རྣམས་གཅིག་ལ་དུ་མ་མི་སྲིད་ཅིང་། དུ་མ་གཅིག་ཏུ་གནས་མི་སྲིད། གཅིག་ལ་གསལ་དང་མི་གསལ་མེད་ཟེར་ཡོད། དོན་ལ་གནས་པའི་དངོས་པོ་རྣམས་གཅིག་ལ་ཟེར་ཡོད། དེ་ནས་དོན་ལ་གནས་པའི་དངོས་པོ་རྣམས་གཅིག་ལ་སྟེ། དེ་ནས་དོན་གྱི་སྟེང་དུ་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་ན་ཟེར་བ་རེད། དུ་མ་མེད་ཟེར། དེ་ལ་རྫས་ཐ་དད་པའི་སྐད་ཆ་བཤད་རྒྱུ་དེ་ཕར་བཞག་ལྡོག་པ་ཐ་དད་སྐད་ཆ་ཡང་བཤད་ས་ཡོད་མ་རེད་ཟེར་བ་རེད། ད་དོན་ལ་གནས་པའི་དངོས་པོ་རྣམས་གཅིག་ལ་ཟེར་ཡ་ཁྱེར་ནས། དོན་ལ་གནས་པའི་དངོས་པོ་རྣམས་གཅིག་ལ་སྟེ། དོན་གྱི་སྟེང་དུ་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་པ་ལ་ཟེར་བ་རེད། དུ་མ་མི་སྲིད་ཟེར་ན། རྫས་ཐ་དད་པའི་སྐད་ཆ་བཤད་རྒྱུ་དེ་ཕར་བཞག་ལྡོག་པ་ཐ་དད་ཀྱི་སྐད་ཆ་བཤད་ས་ཡོད་མ་རེད་ཟེར་བ་རེད། ད་དེ་ནི་དུ་མ་གཅིག་ཏུ་གནས་མི་སྲིད་ཟེར་ན། དོན་གྱི་སྟེང་དུ་རྫས་ཐ་དད་ཡིན་མཁན་སེར་པོ་དང་སྔོན་པོ་ལྟ་བུ་ཡིན་པ་ཡིན་ན། ཁོ་གཉིས་ལ་རྫས་གཅིག་པའི་སྐད་ཆ་བཤད་རྒྱུ་དེ་ཕར་བཞག་ལྡོག་པ་གཅིག་པའི་སྐད་ཆ་བཤད་ས་ཡོད་མ་རེད་ཟེར་བ་རེད། དེ་རེད། དེ་འདྲ་ཡིན་དུས་གང་ལ་གཅིག་དང་གསལ་དང་མི་གསལ། གཅིག་ལ་གསལ་དང་མི་གསལ་མེད་ཟེར་ན། དོན་གྱི་སྟེང་དུ་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་ན། ཨ་ནི་མངོན་སུམ་ལ་མཐོང་མ་མཐོང་གི་དབྱེ་བ་ཡོད་མ་རེད། མཐོང་ན་མཐོང་མཉམ་རེད། མ་མཐོང་ན་མ་མཐོང་མཉམ་རེད་ཟེར་བ་རེད། གཅིག་ལ་གསལ་དང་མི་གསལ་མེད། ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་ན་མངོན་སུམ་ལ་མཐོང་མ་མཐོང་གི་ཁྱད་པར་ཡོད་མ་རེད། ཚང་མ་མཐོང་བས་ཁྱབ་པ་རེད་ཟེར་བ་རེད། རྩ་བ་ཞེས་དང་འགྲེལ་བ། དེ་ནས་བཻ་ཌཱུརྱ་ལ་ཟེར་འདི་ལ་དོན་ལ་གནས་པའི་དངོས་པོ་རྣམས་ཟེར་བའི་འགྲེལ་པ་རེད། དེ་བཻ་ཌཱུརྱ་ལ་ཟེར་བ། གཅིག་ལ་ཟེར་ཏེ་སྔོན་པོ་དང་བྱས་མི་རྟག་ལ་སོགས་ཆོས་རྣམས་ཐམས་ཅད་ཟེར་བ་འདི་རེད། དུ་མ་མི་སྲིད་ཅིང་ཟེར་ན་དོན་ལ་རྫས་ཐ་དད་ལྟ་ཞོག་ལྡོག་པ་ཡང་ཐ་དད་མེད་པས་ཐ་དད་ཀྱིས་སྟོང་ཟེར་འགྲེལ་པ་ཡིན། དེ་དོན་གྱི་རྩ་བ་ཁོ་རང་འགྲེལ་པ་རྒྱག་ཡོང་དུས་གང་ལ། དོན་ལ་གནས་པའི་དངོས་པོ་རྣམས་ཞེས་པའི་འགྲེལ་པ་ལ་བཻ་ཌཱུརྱ་ལ་ཟེར་ལབ་པ་རེད། དེ་ནས་ག་སོ་རེད། བཻ་ཌཱུརྱ་ལ་གཅིག་ལ་ཟེར་ཏེ་དེ་ནས་དེའི་རྗེས་ལ་དུ་མ་མི་སྲིད་ཅིང་ཟེར་དུས་དེ་ནས་སྔོན་པོ་དང་བྱས་པ་དང་མི་རྟག་ཆོས་ཐམས་ཅད་དོན་ལ་རྫས་ཐ་དད་ལྟ་ཞོག་ལྡོག་པ་ཡང་ཐ་དད་མེད་དོ་བས་ཐ་དད་ཀྱིས་སྟོང་ཟེར་འགྲེལ་པ་བརྒྱབ་པ་རེད། དེ་ནས་དུ་མ་གཅིག་ཏུ་གནས་མི་སྲིད་ཟེར་འགྲེལ་པ་ལ་སྔོ་ཙམ་སྤྱི་གཅིག་མེད་པས་བཻ་ཌཱུརྱ་དང་ཨུཏྤ་ལ་སྔོན་པོ་རྣམས་ཕན་ཚུན་རྗེས་སུ་སྟོང་པར་གནས་སོ་ཟེར་འགྲེལ་པ་བརྒྱབ་རེད། ད་མདོར་ན་ག་རེ། ང་ཚོ་བསྡོམས་ན་བཻ་ཌཱུརྱ་ལ་སྔོན་པོ་དང་བྱས་པ་དང་མི་རྟག་པ་ལ་སོགས་པའི་ཆོས་རྣམས་ཐམས་ཅད་དེ། བཻ་ཌཱུརྱ་དང་ངོ་བོ་དབྱེར་མེད་ཡིན་མཁན་གྱི་ཆོས་སྔོན་པོ་བྱས་པ་མི་རྟག་པ་དེ་ཚོ་ཟེར་བ་རེད། བཻ་ཌཱུརྱ་ལ་སྔོན་པོ་དང་བྱས་པ་དང་མི་རྟག་ལ་ཆོས་ཐམས་ཅད་དེ། བཻ་ཌཱུརྱ་དང་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་མཁན་སྔོན་པོ་དང་བྱས་པ་དང་མི་རྟག་པ་ལ་སོགས་པ་ཐམས་ཅད། དོན་ལ་རྫས་ཐ་དད་ལྟ་ཞོག་གནས་ལུགས་ཀྱི་སྟེང་དུ་རྫས་ཐ་དད་དེ་ཕར་བཞག་ཟེར་བ་རེད། ལྡོག་པ་ཡང་ཐ་དད་མེད་པས་སྟོང་། ལྡོག་པ་ཡང་ཐ་དད་མ་རེད་ཟེར་བ་རེད། དེ་བཤད་པས་འདི་དོན་ལ་གནས་པའི་དངོས་པོ་རྣམས་གཅིག་ལ་དུ་མ་མི་སྲིད་ཅིང་ཟེར་འགྲེལ་པ་བརྒྱབ་པ་རེད། དེ་ནས་སྔོ་ཙམ་གྱི་སྤྱི་གཅིག་མེད་པས་ཟེར་ན་སྔོ་ཙམ་གྱི་སྤྱི་གཅིག་མེད་པས་ཟེར་དུས་ག་རེ། དེ་ནས། སྔོན་པོ་ཙམ་ཡིན་མཁན་གྱི་སྤྱི་རྫས་སུ་གྲུབ་པ་ཅིག་ནི་མེད་པ་ཡིན་དུས་ཟེར་ན། སྔོན་པོ་ཙམ་ཡིན་མཁན་གྱི་སྤྱི་རྫས་སུ་གྲུབ། སྔོན་པོ་ཡིན་པའི་རྫས་ དངོས་པོ་ཡིན་པའི་ག་ཟེར་རེད། སྤྱི་རྫས་སུ་གྲུབ་པ་གཅིག་ནི་དོན་དངོས་པོའི་སྟེང་ནས་མེད་པ་ཡིན་ཙང་ཟེར་བ་རེད། དེ་ནི་བཻ་ཌཱུརྱ་སྔོན་པོ། ཨུཏྤལ་སྔོན་པོ། རས་སྔོན་པོ། ཤེལ་སྒོ་སྔོན་པོ་ལ་སོགས་པ་རྣམས་དེ་ནི་ཕན་ཚུན་རྗེས་སུ་འགྲོ་བས་སྟོང་པར་གནས་སོ། དེ་ཚོ་དོན་གྱི་སྟེང་དུ་ཐ་དད་རེད་དོ། འདི་ཚོ་དོན་གྱི་སྟེང་ཐ་དད་ཡིན་དུས་སྐབས་ལ། རྫས་གཅིག་ཞེས་པའི་སྐད་ཆ་བཤད་རྒྱུ་དེ་ཕར་བཞག་ལྡོག་པ་གཅིག་ཞེས་པའི་སྐད་ཆ་ཡང་བཤད་ས་ཡོད་མ་རེད་ཟེར་བ་རེད། ད་ཡིན་དུས་དོན་ལ་གཅིག་ཡིན་ན་གཅིག་རང་རེད། དོན་ལ་ཐ་དད་ན་ཐ་དད་རེད། ཡུལ་གྱི་གནས་ལུགས་དེ་ལ་གཅིག་ཐ་དད་མ་གཏོགས་ཡོད་མ་རེད། ཡང་ན་རྫས་གཅིག་ཡིན་དགོས་རེད། ཡང་ན་རྫས་ཐ་དད་ཡིན་དགོས་རེད། རྫས་གཅིག་ཡིན་ན་ཁོ་ལ་རྫས་ཐ་དད་དུ་སྐད་ཆ་བཤད་ས་ཡོད་མ་རེད། རྫས་ཐ་དད་དུ་མཐོང་ས་ཡོད་མ་རེད་ཟེར་བ་རེད། དེ་ནས་རྫས་ཐ་དད་ཡིན་ན་གཅིག་ཏུ་མཐོང་ས་ཡོད་མ་རེད་ཟེར་བ་རེད། དེ་ཡིན་དུས་ག་ལ་ཡུལ་གྱི་གནས་ལུགས་དེ་ལ་དངོས་པོ་རྣམས་རྫས་གཅིག་དང་ཐ་དད་གཉིས་སུ་གྲངས་ངེས་པ་ཡིན་ཟེར་བ་རེད། ལགས་སོ།